ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་3 པའི་ཚེས་24་དང་། ཕྱི་ལོ་2017་ལོའི་སྤྱི་ཟླ་5 པའི་ཚེས་20་གཟའ་སྤེན་པ་རེད། དེ་རིང་གི་བརྙན་འཕྲིན་ལེ་ཚན་འདིའི་ནང་གཙོ་བོ། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀར་དཔོན་རིགས་དང་མཇལ་འཕྲད་ཆེད་གཞུང་འབྲེལ་ཕྱོགས་བསྐྱོད་གནང་རྒྱུ། དེ་བཞིན་དཔྱད་གླེང་གི་ལེ་ཚན་བཅས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་40་པ་སྲུང་བརྩི་ཞུས་ཡོད་པའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་དཔལ་འབྱོར་བྱུང་བ་ཞིག་གཟིགས་རོགས་གནང་། རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་བརྒྱུད་ལོ་རྒྱུས་ཐོག་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་དཔང་རྟགས་སྟོན་ཐུབ་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་གནང་སོང་། ཕྱི་ལོ་2017་ཟླ་བ་5 པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་བརྒྱུད་ལོ་རྒྱུས་ཐོག་བོད་དོན་བདེན་པའི་འཐབ་རྩོད་ཀྱི་དཔང་རྟགས་སྟོན་ཐུབ་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་གནང་སོང་། འགྲེམས་སྟོན་ཁང་བརྒྱུད་བྱས་བོད་ཀྱི་ལོ་རྒྱུས། བོད་ཀྱི་བདེན་པ་དེ་ཡོད་བཞག་པ་དེ་དཔང་རྟགས་ང་ཚོ་ལ་ཡོད་ཞེས་བྱས། ད་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་དེ་ཡར་སླེབས་བྱས། ཨ་ནི་རྒྱལ་སྤྱིའི་འགྲེམས་སྟོན་ནང་ཚུད་པ་ཡིན་པ་ཡིན་ན། ཨ་ནི་བོད་ཀྱི་རྒྱལ་དར་ཆུང་ཆུང་ཞིག་བསླངས་ཐུབ་ཀྱི་ཡོད་རེད། ཕ་གི་ལ་བདེན་པ་ང་ཚོ་ལ་ཡིན་པ། ད་དུང་ཡང་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་དོན་ལ། ང་ཚོ་དེ་འགྲེམས་སྟོན་ཁང་ལ་ཕེབས་རོགས་གྱིས་བྱས་བྱས་དེ་ཕེབས་པ་ཡིན་པ་ཡིན་ན། སོ་སོ་གི་མི་གཅིག་མཉམ་དུ་ཆུ་ཚོད་ཕྱེད་ཀ་ཉི་མ་ཕྱེད་ཀ་བཏང་བ་དང་། འགྲེམས་སྟོན་ཁང་ལ་ཕེབས་བྱས་ཁོ་རང་རང་སྐོར་ར་བརྒྱབ་བྱས་ཡག་པོ་ཅིག་ཞིབ་འཇུག་བྱས་ནས་ཨ་ནི་ཕེབས་པ་ཡིན་པ་ཡིན་ན། འདི་གཉིས་བར་དུ་བསྡུར་བ་ཡིན་པ་ཡིན་ན། ཧ་ལམ་འགྲེམས་སྟོན་ཁང་ལ་ཕེབས་པ་དེ་ལ་གོ་རྟོགས་དེ་མང་བ་སྤེལ་ཐུབ། ཡང་སྐབས་དེར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་ཟུང་དྲུང་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། རྒྱལ་སྤྱིའི་བོད་ཀྱི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་ཡས་དེ་1977་ལོ་ནས་འགོ་འཛུགས་ཀྱིས་ད་རེས་འདི་ཐེངས་40་པ་དེ་ཆགས་ཀྱི་ཡོད་པ་དང་། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་འདི་བཞིན་International Commission of Museum་ཞེས་པ་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་ཁབ་ཁག་145འི་ནང་འགྲེམས་སྟོན་ཁང་35000་ཐམ་པའི་ནང་སྲུང་བརྩི་ཞུ་གི་ཡོད་པ་དང་། དེའི་ཁོངས་ནས་རྒྱ་གར་ནང་འགྲེམས་སྟོན་ཁང་60་ལྷག་ནས་མཉམ་ཞུགས་བྱས་ཡོད་པའི་ནང་བོད་ཀྱི་འགྲེམས་སྟོན་ཁང་ཚུད་ཡོད་པ་འདི་བརྒྱུད་ནས་བོད་དོན་དྲིལ་བསྒྲགས་རྒྱ་ཆེ་ཡོང་ཐུབ་ཀྱི་ཡོད་ཅེས་གསུངས་གནང་སོང་། བོད་ཀྱི་ད་རིང་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐོག་ལ་ད་ཅིག་དྲ་རྒྱ་བརྒྱུད་ཅིང་གཟིགས་མཁན་དེ་ཚོ་ཚང་མས་ཀྱིས་ད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ཅིག་ད་ཅིག་རྡ་རམ་ས་ལ་ཡོད་པ་དེ་མཁྱེན་འགྲོ་གི་རེད། དེ་འདྲའི་ཞོར་དུ་ཨ་ནི་ང་ཚོ་བོད་དོན་མང་པོ་ཅིག་ང་ཚོའི་དྲ་རྒྱ་བརྒྱུད་ཅིང་ཁྱབ་སྤེལ་དང་གོ་རྟོགས་སྤེལ་གྱི་ད་ང་ཚོ་གི་ཐུགས་ཕན་ཆེན་པོ་མཐོང་ནས་ཨ་ནི་ང་ཚོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་པ་ཞིག་ཡིན། ཐེངས་འདིའི་འགྲེམས་སྟོན་ནང་མཉམ་ཞུགས་གནང་མཁན་རྡ་ཤོད་བོད་ཁྱིམ་སློབ་མ་ཞིག་གིས་བསམ་ཚུལ་བརྗོད་དོན་ལ། ནམ་རྒྱུན་ཕ་མ་དེ་ཚོ་ཡིས་བོད་ཀྱི་ལོ་རྒྱུས་རྐྱང་བཤད་དུས་དང་། དེ་རིང་འགྲེམས་སྟོན་ཁང་སླེབས་ཙམ་པ་ལ་པར་རིས་དེ་ཚོ་ལྟ་དུས། ཨ་ནི་སེམས་ནང་ཡང་ཚོར་བ་མ་འདྲ་བ་སླེབས་འདུག་ཨ་ནི་འོ་དེ་དེ་རིང་ངས་ང་དང་ང་འདྲ་བའི་རོགས་པ་དེ་ཚོ་ལ་སློབ་གྲྭ་ཕྲུ་གུ་ག་རེ་ལབ་ཡིན་ལབ་ན། ཨ་ནི་འགྲེམས་སྟོན་ཁང་ལ་མང་ཙམ་ཕེབས་རོགས་གནང་། ཨ་ནི་གནས་ཚུལ་ཡག་གནས་ཚུལ་བོད་ལ་ག་རེ་ག་རེ་བྱུང་ཡོད། དཀའ་ངལ་ག་ཚོད་ཡོད། གནས་ཚུལ་ཡག་མང་པོ་ཤེས་ཀྱི་འདུག་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་བོད་ཀྱི་འགྲེམས་སྟོན་ཉིན་མོ་དང་བསྟུན་འདི་ཚེས་18་ཉིན་གྱི་ཉིན་རྒྱབ་ནས་འགོ་འཛུགས་ཀྱིས་ཕྱི་ཚེས་19་བར་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་ཁོར་ཡུག་དང་ཆབ་སྲིད་སོགས་བརྗོད་གཞི་མི་འདྲ་བའི་སྐོར་གཏམ་བཤད་དང་། དེ་བཞིན་བོད་དོན་དང་འབྲེལ་བའི་དུས་ཐུང་གློག་བརྙན་གཟིགས་འབུལ་གནང་རྒྱུ་ཡིན་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་ནས།